རྒྱ་གར་ཧི་མ་ལ་ཡའི་ནཱ་ལེནྡྲའི་ཚོགས་པའི་ཚོགས་གཙོ་ཡིན། སྔོན་མ་ལོ་ཆེན་རིན་པོ་ཆེ་རེད་བ། ཁོང་གི་སྐུ་ཚབ་ཡིན། སྐུ་ཚེ་ཞབས་པད་བརྟན། སྐུ་ཚེ་ཞབས་པད་བརྟན། འོ་ཁྱོད་ཐུགས་ཆེ། ཁྱོད་ཀྱིས་མཐོང་བ་དང་ཚེ་རིང་ཐེག་པ་མཆོག་ལ་ཡོད་པར་ཞུ། རིན་པོ་ཆེ་ཟངས་རི་རིན་པོ་ཆེ་མོན་ནས་རེད། རྩ་བའི་དགའ་ལྡན་བྱང་རྩེ་དགེ་བཤེས་ནང་རེད། ད་ལྟ་ནཱ་ལེནྡྲའི་ང་ཚོའི་སྲོལ་རྒྱུན་ཚོགས་པའི་གི་ཨ་ནི་རྒྱུན་ལས་དང་ཡིན། རིན་པོ་ཆེ་བསོད་ནམས་རིན་པོ་ཆེ། སོ་མང་རིན་པོ་ཆེ་ཁུ་ནུ་ནས་རེད། འབྲུག་པ་བཀའ་བརྒྱུད་ཀྱི་བླ་ཆེན་གྲངས་ཅིག་རེད། ང་ཚོ་ནཱ་ལེནྡྲའི་སྲོལ་རྒྱུན་ཚོགས་པའི་གི་རྒྱུན་ལས་གྲངས་ཡིན། ཨ་ཀྲ་རིན་པོ་ཆེ་མོན་ནས་ཡིན་པ་བཅས་དགའ་ལྡན་བྱང་རྩེ་ནས་དགེ་བཤེས་བཏང་གནང་རེད། ད་ལྟ་མ་ལིང་མགོན་པོ་ཁོ་རང་མོན་ནས་རེད། ད་ལྟ་ནཱ་ལེནྡྲའི་སྲོལ་རྒྱུན་ཚོགས་པ་ཐོག་མར་བཙུགས་མཁན་དང་། ཨ་ནི་དངོས་གནས་དྲང་གནས་བོད་བརྒྱུད་ནང་བསྟན་འཛིན་སྐྱོང་སྤེལ་གསུམ་གྱི་ཆེད་དུ་དངོས་གནས་ལྷག་བསམ་རྣམ་པར་དག་པའི་སྒོ་ནས་ཕྱག་ལས་གནང་མཁན་ཅིག་ཡིན་ལ། ཅིག་ང་ཚོ་དཔེ་ཆའི་ནང་ལོགས་ལ་ཡ་ཅིག་སེམས་ཁམས་རིག་པ། བློའི་འགྲོ་སྟངས་དེ་གྱིས་དེ་གསལ་པོ་ཞེ་པོ་ཅིག་འདུག་བ། ད་དེ་དབྱིན་ཇིའི་སྐད་ནང་ལ་གོ་ཡ་དེ་གལ་ཆེན་པོ་ཞེ་པོ་རེད་ཤག་ངས་ངོ་ཤེས་པ་དེ་འདྲ་ད་ཚན་རིག་པ་དེ་འདྲ་མང་པོ་ཡོང་བ་རེད། བྱས་ནས་སེམས་ཁམས་རིག་པའི་སྐོར་ལ་ཁོ་ཚོ་དམིགས་བསལ་ཅིག་ད་སྐྱེ་བ་སྔ་ཕྱི་དང་ཅིག་ཐར་པ་དང་ཐམས་ཅད་མཁྱེན་པ་ཟེར་སྐད་ཆ་མ་གོ་བྱས། འཕྲལ་དུ་སེམས་ཀྱི་ཞི་བདེ་ག་འདྲ་བཟོ་དགོས་རེད་ཟེར་ནས་དོ་སྣང་བྱེད་མཁན་དེ་ཤུགས་ཆེན་པོ་འདུག་བྱས་ཙང་ངས་དེ་སེམས་ཁམས་རིག་པའི་འགྲོ་སྟངས་དེ་ཏོག་ཙམ་བཤད་བྱས་དེ་འདྲ་བྱེད་བསྡད་ཀྱི་ཡོད། བྱས་ཙང་ང་རང་ཚོས་ཅིག་གི་ད་སངས་རྒྱས་པའི་གཞུང་སློབ་སྦྱོང་བྱས་ནས་ཅིག་གི་སེམས་ཁམས་རིག་པའི་སྐོར་གྱི་སོ་སོས་ཉམས་ལེན་བྱས། ཤེས་སོང་། ཨོ། གང་ལྟར་ཅིག་གི་ཐོས་བསམ་སྒོམ་གསུམ་བྱས་པའི་ལག་རྗེས་རུ་སྐོར་ལ་ཡ་སེམས་ག་འདྲ་དུལ་དགོས་ཀྱི་ཡོད་རེད། སེམས་འདུལ་ཐབས་བྱེད་ཡ་དེ་ད་གལ་ཆེན་པོ་ཞེ་དྲག་རེད་ཤག་ཡང་ང་རང་ཚོ་དཔེ་ཆ་སེམས་མ་དུལ་བ་དེ་འདྲ་ཡོང་འདུག་བ། ཡང་འདིའི་ལྟ་ཡ་ཡོད་མ་རེད་ང་ཚོས། སེམས་དཔེ་ཆ་ཡང་ཁ་ཡི་བདེ་པོ་སེམས་མ་དུལ་བ་དེ་འདྲ་ཡོང་གི་འདུག་བ། དེ་ཡི་དེ་དཀོན་མཆོག་གོང་བུ་རེད། ད་ག་ད་ང་རང་ཚོ་སྤྱིར་བཏང་ཆོས་པ་དེའི་ནང་ཚན་ནས་ཅིག་གྲྭ་ཆས་གོན་བསྡད་པའི་ཁྱེད་རང་ཚོ་སངས་རྒྱས་པའི་ཆོས་ཀྱི་འགྲོ་སྟངས་དེ་ཡི་དེ་སློབ་སྦྱོང་བྱས། སློབ་སྦྱོང་བྱས་པ་དང་ཆབས་ཅིག་སོ་སོའི་རྒྱུད་ཞི་དུལ་ཡོང་ཡག་ཅིག་གི་འདི་གལ་ཆེ། བོད་ཡིག་ཟེར་ན་མི་འདུག Body language ཟེར་ན་མི་འདུག་དེ་ཡིན་དུས་དེ་ད་ལྟ་བར་དུ་དེ་རྒྱ་གར་གཞུང་གིས་དེ་ངོས་ལེན་ཡོད་མ་རེད་བ། དེ་ཡིན་དུས་སྐབས་སུ་ད་དེ་རྒྱ་གར་གཞུང་གིས་ངོས་ལེན་ཡོད་པ་ཅིག་ཡ་ཅིག་སྐྱབས་འཇུག་ཞུས་བྱས་ད་དེ་བྱ་སྤྱོད་བཟང་པོ་ཐོབ་ཡོད་རེད། ངོས་ལེན་ཐོབ་བྱུང་བ་རེད། དེ་ནི་དཔེ་མ་སྲིད་ད་དེ་གནས་ཚུལ་གསར་པ་དཔེ་མ་སྲིད་གནས་ཚུལ་བཟང་པོ་ཅིག་རེད། ད་ལྟ་སྐྱབས་མགོན་རིན་པོ་ཆེ་ལ་དེ་ཡ་སྙན་སེང་ཞུ་ཡ་བྱུང་། དེ་རེད། དེ་ནས་ཅིག་ད་དེ་ཞལ་བཞེས་ཐོབ་པ་ནང་བཞིན་ཅིག་གིས་ང་རང་ཚོ་དགོན་སྡེ་ཁག་རྒྱ་གར་ནང་ལོགས་ཡོད་པའི་དགོན་སྡེ་ཁག་ལ་དྭགས་ནས་བྱས་ནས་ད་ཨ་རུ་ན་ཅལ་བར་དུ་ལ་ད་དེའི་ནང་ལོགས་ཡ་ང་ཚོ་བོད་ཡིག་དེ་རྒྱ་གར་གཞུང་གིས་ངོས་ལེན་བྱས། དེའི་ཐོག་ལ་ཡ་ད་སློབ་སྦྱོང་འཛིན་གྲྭ་12་བར་དུ་ད་བྱས་པ་དེ་ལ་ཡ་ལག་ཁྱེར་ཡིན་ན་རེད། གང་ཟག་ཅིག་ཐད་ནས་དེ་ཚོ་ཆ་ཚང་ཅིག་ད་གཞུང་གིས་རྦད་དེ་ཆ་ཚང་ཅིག་ངོས་ལེན་ཡོད་པ་ཅིག་དེ་འདྲ་ཅིག་ཞལ་བཞེས་ཐོབ་པ་རེད་ལ། ལགས་འོང་ལ། དེ་ཡིན་དུས་ཅིག་མ་འོངས་པ་ཡིན་པ་ཡིན་ན་དེ་ང་རང་ཚོ་རྦད་དེ་ད་དེ་གཞུང་གི་ངོས་ལེན་ཐོག་ནས་དེ་ང་རང་ཚོ་རྦད་དེ་ནང་ཆོས་དེ་རྦད་དེ་སྤྱིར་ག་རེ་ཞུ་དགོས། ད་རྒྱ་གར་ཙམ་མ་ཡིན་པ་ད་ཕྱིའི་རྒྱལ་ཁབ་རེད། དེ་ཚང་མ་ལ་ཡང་ང་རང་ཚོ་སངས་རྒྱས་ཀྱི་བསྟན་པ་དེ་གོང་འཕེལ་ཡོང་ཡག་གི་དེ་ནི་ཅིག་སྨོན་འདུན་དང་སྐྱབས་བཅོལ་གནང་རོགས་གནང་ཟེར་ནས་དེ་ཞུ་ཡ་བྱུང་། དེ་འདྲའི་ང་ཚོ་གི་དམིགས་ཡུལ་ཡང་དེ་འདྲ་ཡིན་པ་རེད་ལ། སློབ་དེབ་བཟོས་ནས་ཧ་ལམ་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་ལྟ་བར་དུ་ད་དགོན་སྡེ་དང་སློབ་གྲྭ་35་ཅིག་ནས་དེ་སྙན་ཞུ་ཕུལ་བྱས་ད་སློབ་སྦྱོང་འགོ་ཚུགས་པ་རེད། དངོས་གནས་དྲང་གནས་ཧ་ལས་ཡག་གི་ད་ཚན་རིག་དང་ཨ་ནི་ནང་དོན་རིག་པ། རིགས་ལམ། ད་ནང་པའི་གི་གཞུང་དང་མ་སོང་ན་ཆ་ཚང་ཅིག་དེ་བྱས། ད་འཛིན་གྲྭ་12་བར་དུ་ཏག་ཏག་ཅིག་སླེབས་པ་ཡིན་ན་དེ་ནི་ཡ་མཐོ་རུ་མཐོ་རུ་མཐོ་རིམ་གྱི་ད་དངོས་གནས་དྲང་གནས་ཀྱི་ནང་པའི་སློབ་སྦྱོང་བྱེད་ཡག་གི་ཆེད་དུ་ཨ་ནི་ཀོ་ལེཇ་བྱས་འདྲ་པོ་དང་མཐོ་རིམ་གྱི་སློབ་གྲྭ་འདྲ་པོ་བྱེད་ཡག་ལ་དུས་ཚོད་དེ་གྲ་སྒྲིག་བྱས་བསྡད་ཡོད། དེ་རིང་གལ་ཆེ་ཤོས་ཅིག་ལ་སྐྱབས་མགོན་རིན་པོ་ཆེ་དེའི་རྩ་བའི་ཅིག་ ཐོག་མ་ནས་ཁོ་རང་རང་གི་བཀའ་གནང་ཡིན་ཙང་དགོངས་བསྡད་ཤག་དེ་ལ་དེ་ནས་ཞེ་དྲག་གི་ཐུགས་དགྱེས་པའི་ཐོག་ནས་དངོས་གནས་དྲང་གནས་རླབས་ཆེན་པོའི་ཞེ་དྲག་གི་དངོས་གནས་དྲང་གནས་ཁྱེད་རང་ཚོ་ལས་ཀ་ཆེན་བྱེད་ཤག་དངོས་གནས་དྲང་གནས་པའི་བསྟན་པ་དང་འགྲོ་བ་ཕན་ཡ་ཅིག་བྱེད་ཤག་དཔེ་མི་སྲིད་པའི་དགའ་པོ་ཡོད། ཐུགས་སྨོན་ཡོད། ཁྱེད་རང་ཚོ་ཧུར་ཐག་པ་ཐག་གནང་རོགས་གནང་ཟེར་འདུག་སེ་གསུངས་སོང་།